རྒྱན་དྲུག་མཆོག་གཉིས་ཀྱི་ནང་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་ཡོད་རེད་བ། སློབ་དཔོན་ཕྱོགས་ཀྱི་གླང་པོ་གིས་རེ་གི་ཁོ་རང་བཞུགས་སའི་བྲག་ཕུག་དེ་ག་ལ། ག་རེ་ཟེར་རེད། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་བ་ཚིགས་བཅད་རྐང་པ་གཉིས་པོ་དེ། ཡ་གི་བྲག་ཕུག་སྒང་ལ་དེ་བྲིས་ནས་བཞག་པ་རེད་གསུངས་ཏེ། དེ་བྲིས་བཞག་དུས་དེ་ཁོ་རང་དགེ་སློང་ཡིན་པ་སོང་ཙང་དེ་ཉིན་གུང་ཆུ་ཚོད་11་12་སྔོན་ལ། འོ་དེ་མར་ཕྱི་ལོགས་ལ་མར་བསོད་སྙོམས་ལ་ཕེབས་རེད། བསོད་སྙོམས་ལ་ཕེབས་དུས་སྒང་ལ་ད་གང་ལྟར་སློང་ག་འགྲོ་གི་རེད། བྷིག་ཤུ་ཟེར་དུས་བྷིག་ཤུ་ཟེར་དུས་སྒང་ལ་བྷིག་མང་ནེ་བ་ལ་སེང་གེ་སོང་འདྲ་ཅིག་ལབ་ཀྱི་ཡོད་རེད། གང་ལྟར་ཟས་བསོད་སྙོམས་པ་ལ་བརྟེན་དགེ་སློང་ཚོ་འདི་རེད། གནའ་སྔ་མོ་གི་ལུགས་སྲོལ་ལྟར་དུ་བྱས་པས་ན། དེ་བསོད་སྙོམས་ལ་ཕེབས་འགྲོ་དུས་སྒང་དེའི་སྐབས་མཚམས་དེ་ཡར་བསོད་སྙོམས་བཞེས་ཚེ་ཡར་ཕེབས་ཡོང་དུས་སྒང་དེ་བསུབ་བཞག་དེའི་སྒང་བྲག་སྒང་ལ་བྲིས་བཞག་པ་དེ་ཡོད་མ་རེད། ཡང་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་དེ་བྲིས་གནང་རེད། ཡང་བསྐྱར་སང་ཉིན་གནངས་ཉིན་ཕྱི་ལོགས་མར་ཕེབས་འགྲོ་དུས་བསོད་སྙོམས་ཕེབས་ཡར་ཕེབས་དུས་སྒང་ཡང་བསྐྱར་དེ་བསུབ་བསྡད་ཡོད་རེད། དེ་འདྲའི་ཉི་མ་གསུམ་ཐེངས་གསུམ་དེ་འདྲས་བྱས་པ་གཟིགས་ཡོང་དུས་སྒང་། དེ་ནས་གཅིག་ལམ་སང་ཁོང་གིས་གསུངས་པ་རེད། ད་མི་དེ་བྲག་ཕུག་ནང་ལ་བསྡད་མཁན་སུ་གཅིག་ཡོད་མ་རེད་དེ། ཡིན་ནའི་ཁོང་གིས་མཁྱེན་གྱི་ཡོད་རེད། ད་ཡང་མི་མ་ཡིན་སོང་དེ་འདྲས། གཅིག་བྱས་ན་ངེད་ཀྱིས་དེ་བྲག་སྒང་ལ་བྲིས་བཞག་པའི་གི་རྐང་པ་གཉིས་པོ་དེ། དཔེ་མི་སྲིད་གལ་ཆེན་པོ་ཡིན། ཁྱེད་རང་ཚོས་ཀུ་རེ་བྱས་པས་ན་ཀུ་རེ་ཟེར་ཏེ་རྩེད་མོ་རྩེ་བས་ན་རྩེད་མོ་མ་རྩེ་ཟེར་ཏེ་དཔེ་མི་སྲིད་གལ་ཆེན་པོ་ཡིན་ད་གསུངས། ད་ཅིག་ད་ག་གསུངས་བཞག་འདི་བ་ད་མི་མ་ཡིན་དེ་འདྲ་ཡོད་ཀྱི་རེད་བ། འོ་དེ་ལ་གསུངས་བཞག་རེད། གལ་ཏེ་ཁྱེད་རང་ཚོ་འདི་ལ་ཕྲག་དོག་བྱས་ནས་འདི་བསུབ་པ་ཡིན་ན་ནི་བསུབ་ཐུབ་ཀྱི་མ་རེད། ངའི་སེམས་ནང་ལ་ཡོད་རེད། ག་ཚོད་འདི་བསུབ་ནས་བསུབ་ཐུབ་ཡ་ཡོད་མ་རེད། དེ་འདྲའི་ཕྲག་དོག་བྱེད་ཀྱི་འདུག་ན་དེ་ཤོག་ངའི་མདུན་ལ་ཤོག་རྩོད་པ་རྩོད་ག་ཤོག་གསུངས་དུས་སྒང་འོ་མུ་ཏིག་ཐོད་པ་ནག་པོ་ཟེར་ནས་ད་ཤག་དེ་མདུན་དག་ར་བབས་ཡོང་སྟེ། དེ་ནི་ཁོ་གཉིས་རྩོད་པ་ཅིག་རྩོད་ཤག་བརྟེན་པ་བརྒྱད་ལ་བཙུགས་ནས་གནའ་སྔ་མོ་གི་མཁས་པ་དེ་ཚོ་བརྟེན་པ་བརྒྱད་ལ་བཙུགས་ནས་རྩོད་པ་རྩོད་ཀྱི་འདུག་བ། བརྟེན་པ་བརྒྱད་ལ་བཙུགས་ཟེར་དུས་སྒང་ལ་ང་ཕམ་སོང་ན་ཁྱེད་རང་གི་བརྟེན་པ་ལ་ཕར་འཛུལ་གྱི་ཡོད། ཁྱེད་རང་ཕམ་སོང་ན་ངའི་བརྟེན་པ་ལ་ཚུར་འཛུལ་དགོས་རེད་ཟེར། འོ་དེ་འདྲ་རེད། ད་དེ་རིང་སང་དེ་འདྲ་ཡོད་མ་རེད། གཅིག་གཅིག་ལ་ཕར་བསད་རེས་བཏང་ཡ་དེ་མ་གཏོགས། འོ་ད་གང་ལྟར་དེ་འདྲའི་བརྟེན་པ་བརྒྱད་ལ་བཙུགས་ནས་ཁོ་གཉིས་རྩོད་པ་རྩོད་ཡོང་དུས་སྒང་ལ། སློབ་དཔོན་དབྱིག་གཉེན་ཐོབ། སློབ་དཔོན་ཕྱོགས་གླང་ཐོབ་སོང་རེད། ཐོབ་ཡོང་དུས་སྒང་ལ་ད་ཁོ་ནང་པ་ལ་ཚུར་འཛུལ་དགོས་རེད། ནང་པ་ལ་མ་འཛུལ་བ་བྱས་ད་དུང་ཁོ་ག་རེ་ཟེར་རེད། རྩིག་པ་ཟ་ནས་ཕྲག་དོག་ང་རྒྱལ་ཁོང་ཁྲོ་ཀུན་ནས་བསླངས་ནས་ཁ་ནས་མེ་འབར་ནས་མུ་སྟེགས་དེ་རྫུ་འཕྲུལ་ཐོབ་པ་མེད་པ་དེ་འདྲ་ཡོད། གཟུགས་འདི་པ་ད་ལྟ་ཡོད་ལ་ད་ལྟ་མེད་པ་ཡལ་འགྲོ་ཡ་དེ་འདྲའི་ནུས་པ་ཆེན་པོ་དེ་འདྲ། འོ་དེ་འདྲ་ཡིན་ས་རེད། གང་ལྟར་ཁོས་དེ་ཞེས་ཁོ་རང་ཁ་ནས་མར་མེ་བཏང་ནས་སློབ་དཔོན་གྱི་དེ་ན་བཟའ་དེ་ཚོ་ཏིག་ཚིག་སོང་བ་རེད། ཁོ་རང་ལ་ཡོད་པའི་ཕྱག་དཔེ་ཅིག་ཡོད་རེད། ཕྱག་དཔེ་དེ་མེ་སྲེག་ཐེབས་སོང་བ་རེད། དེ་སློབ་དཔོན་ལ་འདི་ཚིག་འགྲོ་ཡ་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར། མ་ཚིག་པའི་རྒྱུ་མཚན་ཅི་རེད་ཟེར། ས་དང་པོ་རབ་ཏུ་དགའ་བ་ལ་སླེབས་བསྡད་མཁན། འོ་དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་ཁོ་ལ་ཀོ་ལི་ཊི་ག་རེ་ཡོད་རེད། ཡོན་ཏན་ག་རེ་ཡོད་རེད་ཟེར་དུས་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། འོ་དེ་ཉེས་པ་ལྔ་གིས་མི་གནོད་ཟེར་བ་དེ་འདྲའི་ཡོན་ཏན་དེ་འདྲ་ཡོད་རེད། ས་ཡིས་གནོད་གི་མ་རེད། ཆུ་ཡིས་གནོད་གི་མ་རེད། མེ་ཡིས་གནོད་གི་མ་རེད། རླུང་གིས་གནོད་གི་མ་རེད། དུག་གིས་གནོད་གི་མ་རེད། འོ་དེ་འདྲའི་གང་ལྟར་ཉེས་པ་ལྔ་གིས་མི་གནོད་ཟེར། འོ་དེ་འདྲའི་བྱང་ཆུབ་སེམས་དཔའ་ཚོ་དེ་ཁོས་མེ་སྲེག་བཏང་བ་ཡིན་ནའི་སློབ་དཔོན་སྐུ་གཟུགས་ལ་ཁྱད་སྐྱོན་ཡོད་མ་རེད། སློབ་དཔོན་ན་བཟའ་དང་དེ་ཚིག་ན་ཚིག་པ་རེད། དེ་ཤོག་དེ་ཕྱག་དཔེ་དེ་ཚིག་པ་རེད་མ་གཏོགས། འོ་དེ་ཕྱིན་ཁོ་ཡན་ཕྱིན་པ་རེད། དོན་ཕྱིན་པ་རེད། ཁོ་ནང་པ་ལ་འཛུལ་ཡ་ཞིག་ད་དགའ་བ། སློབ་དཔོན་ཕྱོགས་ཀྱི་གླང་པོ་ཐུགས་ཕམ་སོང་བ་རེད། ཁོ་རང་བྱང་ཆུབ་སེམས་དཔའི་ས་ལ་གཤེགས་ཚར། ས་དང་པོ་རབ་ཏུ་དགའ་བ་ལ་སླེབས་བསྡད་མཁན། འོ་དེ་འདྲ་ཡིན་དེ་འདྲའི་བྱང་ཆུབ་སེམས་དཔའ་ཅིག་དེ་ལམ་སང་ཐུགས་ཕམ་བྱས། འོ་ད་ང་སེམས་ཅན་གཅིག་འགྲོ་དོན་མཛད་ཡ་ལ་དེ་ག་ཚོད་དཀའ་ལས་ཡོད་ན་ད། མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་ང་དོན་དག་མཛད་ཐུབ་ས་མ་རེད། ཐུགས་ཕམ་སོང་རེད། སེམས་སྐྱོ་ནས། ད་ང་སེམས་ཅན་མ་རུང་བ་འདི་འདྲས་ཅིག་ཚུར་བཏུལ་ཡས། ནང་པ་སངས་རྒྱས་ལ་ཚུར་བཀུག་ཡས། ཁོས་ཀྱི་ལྟ་བ་དེ་ནོར་འདུག་ལྟ་བ་ཡང་དག་པ་འདི་རེད་ཟེར་ངས་ཁོ་ལ་བཤད་པས། འདི་ཡས་ངས་ཀྱི་ལས་ཀ་འདི་སྒྲུབ་ཐུབ་མ་སོང་། སེམས་ཅན་གཅིག་གི་དོན་དག་སྒྲུབ་ཐུབ་ཀྱི་ཡོད་མ་རེད། སེམས་ཅན་ཚང་མའི་དོན་དག་ངས་ག་པར་སྒྲུབ་ཐུབ་ཀྱི་རེད། ད་ཡོང་ས་མ་རེད། ང་རང་སངས་རྒྱས་ཀྱི་ཡིན། ཟེར་འདི་ཁོང་གིས་ཐག་གཅོད་གནང་བ་རེད། ཐག་གཅོད་གནང་ནས་ས་ཐོད་ལེ་ཀ་ཟེར། དེ་ང་ཚོ་ནས་ཅོག་ཡིན་པ་ར། དེ་རིང་སང་བསམ་བཏང་དུས་གང་། འོ་དེ་འདྲའི་ཡས་གང་ལ་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་འདི་ནི་བྲིས་ཡས་དེ། འོ་འདི་བྲིས་ཡས་ས་དེ་ཅོག་འདྲ་པོ་དེ་ཁོང་གི་ཕྱག་ལ་འདུག་སེ་བསྣམས་ཏེ་སྨོན་ལམ་བཏབ་ནས། འོ་ད་ང་རང་སངས་རྒྱས་ཡིན། ངས་ཅོག་འདི་བར་སྣང་ཐོག་ལ་ཡར་གཡུག་གི་ཡིན། ས་ལ་ཐག་ཟ་བ་དང་ང་རང་སངས་རྒྱས་འགྲོ་གི། ཐེག་པ་དམན་པའི་ལམ་ལ་བྱང་ཆུབ་གོ་འཕང་རྙེད་འགྲོ། ང་བསྡད་ཐུབ་ས་མ་རེད། སེམས་ཅན་འགྲོ་དོན་མཛད་ཐུབ་ས་མ་རེད་གསུངས། ཐུགས་ཕམ་སོང་སྟེ། སེམས་ཅན་གཅིག་འགྲོ་དོན་ལས་དཀའ་ལས་ཁག་པོ་དེ་འདྲ་ཡོད་ན། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་ངས་ག་པར་མཛད་ཐུབ་ཀྱི་རེད། འོ་འདི་གསུངས་ནས་ཅོག་འདི་ཡར་ཡོང་དུས་ཅོག་མར་ཟག་ཡ་ཡོད་པ་རེད། ས་འདི་མ་ཟག་པ་ཁྱེད་ཚོ་ག་རེ་བྱས་ནས་ཡར་ཅིག་གཟིགས་ཡོང་དུས། རྗེ་བཙུན་འཇམ་པའི་དབྱངས་ཀྱི་ཕྱག་ལ་དེ་འདྲའི་སེམས་ཤོར་ཡོད་དེ། ཁོ་རང་གི་ཚེ་རབས་ནས་ཚེ་རབས་ནས་འབྲེལ་བ་ཡོད་དེ་འདྲའི་རང་གི་བླ་མ་དེ་རྗེ་བཙུན་འཇམ་པའི་དབྱངས་རེད་དོ། ཁོང་གི་ཕྱག་དང་། ཨོ་བུ་དེ་འདྲའི་མ་བྱེད། དེ་འདྲའི་སེམས་སྟོབས་ཆུང་ཆུང་མ་བྱེད་གསུངས་ཏེ། ཁྱེད་རང་གིས་འདི་སྒང་ལ་བྲིས་བཞག་པའི་བསྟན་བཅོས་དེ་དཔེ་མི་སྲིད་མ་འོངས་པ་ལ་ཕན་ཐོགས་ཆེན་པོ་ཡོད། བསྟན་བཅོས་དེ་རྩོམས་ཤིག་གསུངས། ཁྱེད་རང་དེ་འདྲའི་བློ་ཆུང་ཆུང་དེ་འདྲ་མ་བྱེད། ཁྱེད་རང་གི་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོད་མཁན་བྱང་ཆུབ་མ་ཐོབ་ཀྱི་བར་དུ་བླ་མ་དེ་ང་ཡིན་གསུངས་ཏེ། དེང་སང་ཁོང་གིས་དེ་ང་ཁྱེད་རང་གི་ཚེ་རབས་ཀྱི་བླ་མ་དེ་ང་ཡིན། བུ་དེ་འདྲའི་བློ་སྟོབས་ཆུང་ཆུང་དེ་འདྲ་མ་བྱེད། ཁྱེད་རང་གི་བསྟན་བཅོས་དེ་གལ་ཆེན་པོ་འདུག་རྩོམས་ཤིག་གསུངས་ནས། དེ་ཁོང་གིས་དེ་ཚད་མ་རྣམ་འགྲེལ་འགྲེལ་བ་དེ་བསྐྱོན་སོང་ར། ཚད་མ་ཀུན་བཏུས་བརྩམས་སོང་སྟེ། ཚད་མ་ཀུན་བཏུས་ཀྱི་འགྲེལ་པ་དེ་ལ་སློབ་དཔོན་ཆོས་གྲགས། དྷརྨ་ཀིརྟི་ཁོང་གིས་དེ་ནི་ཚད་མ་རྣམ་འགྲེལ་བརྩམས་སོང་བ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། རྐང་པ་གཉིས་དེའི་འགྲེལ་པ་ལ་པོད་འདི་ག་ཚོད་ཅིག་རེད། འདི་གཉིས་འགྲེལ་པ། སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་རེད་པས། རེད། ཡིན་པའི་རྒྱུ་མཚན་སྒྲུབ་བྱེད་ག་རེ་བཤད་རེད། སྟོན་པ་ཡིན་པ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པར་བྱེད་པ་ཡིན་པའི་ཕྱིར། དེ་ཙང་ཁོང་ཚད་མར་གྱུར་པ་ཡིན། སྟོན་པ་ཡིན། བདེ་བར་གཤེགས་པ་ཡིན། ཨོ་འདི་རེད། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་པ་ཡིན། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་གི་ནུས་པ་དེ་ཁོང་ལ་ཡོད་རེད། དེ་ཡིན་ཙང་སངས་རྒྱས་ཟེར་མཁན་དེ་ཨོ་ཚད་མའི་སྐྱེས་བུ་ཡིན། སྒྲུབ་བྱེད་འདི་གཅིག་པོ་ལ་བསྟན་བཅོས་ཚད་མ་རྣམ་འགྲེལ་དེ་པོད་ཆེན་ཐག་ཆོད་ཅིག་ཨོ་དེ་རྐང་པ་གཉིས་ཀྱི་འགྲེལ་པར་དང་། ཨོ་ནང་པ་སངས་རྒྱས་ཆོས་ལ་འདི་འདྲའི་འགྲེལ་བཤད་རྒྱབ་པ་ཡོད་རེད།